ཕ་མ་མང་པོ་ཅིག་ད་གང་ཞུ་རེད་པས། ཐོལ་རྒྱག་འགུལ་རྒྱག་ད་འདི་ཐུགས་ཐག་བཅད་པ་ཅིག་འདི་ཏོག་ཙམ་ཁོང་ཚོ་སྐུ་ངལ་འཕྲད་པ་ཅིག་གསུང་གི་འདུག་དེ་ཐུགས་ཐག་བཅད་དེ་ག་འདྲ་ཅིག་བཅད་ཡིན་ན། རྒྱ་གར་ནང་ལ་མ་དར་བའི་གི་གནས་ཚུལ་འདྲ་ཅིག་ཡོད་པ་ཡིན་ན། ཏན་ཏན་ང་ཚོ་སློབ་གྲྭ་ཚོགས་ཐུབ་ཡ་གི་སྔོན་འགོག་དེ་བྱས་ཏེ་གཙོ་བོ་གྱུར་པའི་གི་ང་ཚོ་སློབ་གྲྭ་ཚོགས་ཐུབ་ཀྱི་ཡོད་རེད་ཞེས་ཅིག་ཞུ་ཡ་ཡིན་རེད་བ། ད་ཡིན་ན་རྒྱ་གར་ནང་ལ་གློ་བུར་ཐོལ་རྒྱག་དེ་འདྲས་ཅིག་དར་བྱས་ཡོང་གི་ཡོད་ན། འདི་འཕེལ་རིམ་དེ་ནི་ཁྱེད་རང་ཚོ་མཁྱེན་གྱི་རེད་བ། ད་རྒྱ་ནག་ལ་ག་གེ་ཟིག་མགྱོགས་པོ་འཕེལ་འགྲོ་གི་འདུག་བྱས་ཙང་གལ་ཏེ་དེ་བ་ལ་ཡ་ག་སོ་རུ་ཅིག་འདི་འཕེལ་རིམ་འདྲ་དེ་བྱུང་བ་ཡིན་ན། བོད་ཕྲུག་ཁྱིམ་སྡེའི་ནང་ལོགས་ལ་སློབ་གྲྭ་ཁག་དེ་གའི་ནང་ལ་སྤུ་གུ་སྟོང་ཕྲག་བརྒལ་ནས་ཡོད་རེད། དེ་ང་ཚོས་ཨབ་སུ་ཁོ་ར་བསྡུ་ཡ་ཡོད་མ་རེད། བྱས་ཙང་ད་སྤུ་གུའི་སྲོག་དེ་གལ་ཆེ་བརྩིས་བྱས་ཨ་ནི་ང་ཚོ་གློ་བུར་ཐོལ་རྒྱག་གི་ད་རྒྱ་གར་ནང་སླེབས་ཚར་ཙང་ཨ་ནི་དེ་འདྲས་ཅིག་ཐག་གཅོད་མ་བྱེད་ཀ་མེད་བྱུང་རེད་ཞེས་ཞུ་ཡ་ཡིན། ཟླ་བ་གཉིས་དོན་དུ་གུང་སེང་རེད་ལ་ར། སོ་སོ་གྲོགས་པོ་མ་ཐུག་ཡ་དང་ཨ་ནི་སློབ་སྦྱོང་དོན་དུ་བྱས་ཟླ་བ་གཉིས་བྱས་མ་རེད་དེ་དེ་སེམས་པ་དེ་སྐྱོ་བོ་བྱུང་སོང་ར། ང་དགའ། ཨ་མ་དང་པཱ་ལགས་མཉམ་དུ་རེད་ར། ཨ་ནི་སློབ་སྦྱོང་བྱེད་བསམ་མ་སོང་། བསམ་སོང་། འོན་ཏེ་ཨ་མས་ང་ལ་ཟུར་སྦྱོང་བཏང་ང་ཡིན་ལས། ད་ལྟ་བོད་ཁྱིམ་ངོས་ད་ལྟ་འཛིན་གྲྭ་བརྒྱད་པ་མན་ཆད་ཀྱི་ད་སློབ་ཕྲུག་ཚོ་ད་ལྟ་དེ་འཛིན་གྲྭ་ཆེ་ཤོས་གནང་བ་རེད་བ། ད་དེ་ཉིན་མོ་སློབ་གྲྭ་དང་ཡང་གཏན་འཇགས་སློབ་གྲྭ་ཆ་ཚང་ཆགས་ཡོད་ན་ག་འདྲ་ཆགས་ཡོད། ད་ཉིན་མོའི་སློབ་གྲྭའི་རྩིས་གཞི་དེ་རྩ་བའི་ཅིག་བོད་ཁྱིམ་ནི་ཉིན་མོའི་སློབ་གྲྭ་ཁག་གཉིས་ཡོད་པ་དེ་ཁོ་གཏན་འཇགས་སློབ་གྲྭ་ཟེར་མཁན་མ་རེད། ཉིན་མོའི་གུང་སློབ་གྲྭ་ཡོང་སྔ་དགོང་ནང་ཁྱིམ་སོ་སོ་ཕ་མའི་རྩར་ལོག་འགྲོ་གི་ཡོད་ཙང་། ད་ལྟའི་ཆ་ལ་ཡ་ང་ཚོས་འདི་གས་དེ་ལ་ཡ་ག་སོ་རེད་ཅེས་སློབ་གྲྭ་མུ་མཐུད་ནས་ཚོགས་ན་མ་འགྲིག་པ་ཟེར་མཁན་མཐོང་མ་སོང་། དཔེར་ན་ལྡི་ལི་བསམ་ཡས་གླིང་ལ་ཉིན་མོའི་སློབ་གྲྭ་མཚོན་པ་ཡིན་ན། ད་མི་ལྡི་ལི་མ་གིའི་རྒྱ་གར་གཞུང་རང་གི་སློབ་གྲྭ་ཆེ་ཁག་སློབ་གྲྭ་ཁག་ཚང་མ་སྒོ་རྒྱག་དགོས་རེད་ཅེས་བཀོད་ཁྱབ་ཅིག་བཏང་ན། འདི་གཞི་བཟུང་འགྲོ་ཡ་ཅིག་རེད་མ་གཏོགས་གཞན་ང་ཚོས་དེ་ཙམ་གྱི་ཅིག་ད་ལྟ་ག་སོ་རེད་ཅིག་སྔ་དགོང་ཕ་མའི་རྩར་ལོག་གི་ཡོད་ཙང་། འཛིན་གྲྭ་ཚོགས་བཞག་ན་མ་འགྲིག་ཟེར་མཁན་མི་འདུག་ཞེས་འདི་ཞུས་ཡོད། སྐུ་ངལ་ད་ཞེ་པོ་ཡོད། དང་ཅིག་འཕྲད་ས་རེད། ཕ་མ་ཚོ་དཔེ་མ་སྲིད་གང་ཁ་ས་གང་ས་མར་ལོག་ཡག་གི་ཚང་མ་གང་ཅི་ལམ་འགྲོའི་ཚང་མ་ཊི་ཀེ་ཊི་ཚང་མ་གཏོར་ཚར་བ་རེད། ཨ་ནི་སྤུ་གུ་ཚོ་ད་སློབ་སྦྱོང་བྱེད་ན་ག་འདྲས་བྱེད། སྤུ་གུ་ཚོ་མར་ལོག་ནས་ཟླ་བ་གཉིས་བསྡད་པ་རེད། དེ་སློབ་སྦྱོང་གོ་བ་དང་ད་ཊུ་ཤན་ང་ཚོ་མོ་ཞེ་ཤ་རུ་ན་ཊུ་ཤན་ས་དཀོན་པོ་ཞེ་པོ་རེད། ཕ་མ་ལོ་ཚང་མ་ལོ་སྐྱོ་བོ་ཡིན་པ་ཅིག་ངས་ངོས་འཛིན་ཞུ་གི་མེད། ད་ཡིན་ནའི་ས་ཐག་རིང་པོ་དང་དེ་འདྲས་ནས་ཡང་ཏན་ཏན་འགྲུལ་ཤུགས་ཆེན་པོ་རྒྱབ་བྱས་ཡོང་དགོས་བྱུང་། ཕར་ཚུར་ཡོང་དགོས་བྱུང་རེད། ཕར་སྤུ་གུ་ཁྲིད་ནས་རང་འཇགས་འགྲོ་དགོས་བྱུང་རེད། གང་ལྟར་དུ་གཙོ་ཆེ་དེ་ཅིག་འགྲོ་གྲོན་ལས་སྤུ་གུའི་སྲོག་དེ་གལ་ཆེ་རྩིས་བྱས་བྱས་ད་ད་རེས་ཀྱི་འགྲོ་སོང་ཕ་མ་མང་པོ་ཕྱིན་པ་རེད། དེ་ཡིན་ནའི་ད་འདི་ང་ཚོའི་ངོས་ནས་དགོངས་དག་ཞུ་ཡ་མ་གཏོགས་ཅིག་གཞན་ག་གེ་དམིགས་བསལ་གལ་ཆེན་པོ་གལ་ཞུ་ཡ་མེད། གུང་སེང་སྐབས་སུ་ར་བསྟན་འཛིན་སྒང་སློབ་གྲྭ་ལ་བཏང་གི་རེད། ད་ཨ་ནི་རྗེས་ནས་ར་ཊི་སི་ཝི་སློབ་གྲྭ་ཚོགས་ཡི་ར། ཨ་ནི་བསྟན་འཛིན་སྒང་ནས་ཐོན་ནས་རང་ཊི་སི་ཝི་འགྲོ་ཡ། གཅིག་བྱས་ན་སློབ་གྲྭ་ཅན་ཆེད་ལས་དུ་ར་སློབ་གྲྭ་དང་ད་ཟླ་བ་གཉིས་རིང་ག་ད་སློབ་སྦྱོང་དཔེ་འཐུས་ཤོར་འགྲོ་ས་རེད་ལབ་ནས། ཨ་ནི་སློབ་གྲྭ་ཅན་ཆེ་བོ་བསམ་གི་འདུག་ལས་དུ་ལ་ཟེར་ར། ཡིན་ནའི་ངས་ཁ་ལེན་ལབ་ན་ང་སློབ་གྲྭ་འདི་རང་སྐྱིད་པོ་འདུག་ཨ་ནི་ཟླ་བ་གཉིས་རིང་ག་ང་ཁ་ལེ་རེ་ཤིམ་ལ་ལ་ད་ཊུ་ཤན་འགྲོ་བསམ་གི་འདུག་ལབ་ནས་མོ་བལ་དེ་ཁེ་གོ་ཅིག་མ་རྩེ་གོ་ལེ། ད་འདིའི་སློབ་ཕྲུག་ཚོ་བློ་ཕམ་གནང་དགོས་ཡ་གལ་ཡོད་མ་རེད་ཞེས་བྱས་ངས་ནན་ཏན་ཞུ་ཡ་ཡིན། ང་ཚོ་ཡིན་ནའི་འཛིན་གྲྭ་ཚོགས་མ་ཐུབ་པ་འདི་ལ་ད་བློ་ཕམ་ཡོད། རེད་བ། གང་ཡིན་ཟེར་ན་སྤུ་གུའི་གི་ཤེས་ཡོན་འདི་ཞེ་པོ་ཅིག་གལ་ཆེན་པོ་རེད། ད་ཡིན་ནའི་ད་ལྟའི་གི་ཏོག་དབྱིབས་ཀྱི་ནད་གཞི་འདི་བཟོ་འདྲ་ཅིག་དར་སྤེལ་ཆེན་པོ་བྱུང་བ་ཡིན་ན་ང་ཚོ་འཛིན་སྐྱོང་ངོས་ནས་འགན་བཟོད་ཐུབ་ཡ་ཅིག་རྩ་བ་ཉིད་ནས་རེད་མི་འདུག་ན་བྱས་པ་ད་སོ་སོ་ནང་པར་ལོག་རེད་དེ། ད་ཁོང་རྣམ་པ་གིས་ཡང་སློབ་སྦྱོང་དེ་ཚོ་གནང་ཡ་ཆེད་དུ་རྣམ་པ་ཚོ་གིས་ཡང་ལམ་སྟོན་རེ་བྱས་དེ་འདྲ་གནང་ཡོད་ན་འཛིན་སྐྱོང་ངོས་ནས། ད་ལྟ་ང་ཚོས་དམིགས་བསལ་ལམ་སྟོན་ཟེར་མཁན་ཕུལ་ཡ་བྱུང་མ་སོང་། ཁ་སང་གནས་ཚུལ་དེ་གྱད་དེ་ཆ་ཚང་ལ་ཅིག་ག་རེ་ཟེར་རེད། ཅིག་ཕ་གིའི་ཛ་དྲག་གི་ཅིག་ཡ་རྒྱབ་དགོས་དུས་ཙམ་པ་ཁོ་ཛ་དྲག་ཨེ་ལས་ཅིག་ཛ་དྲག་ག་དེ་ག་རེ་རེད་དོ། ཛ་དྲག་ག་དེ་སྤུ་གུའི་སྲོག་སྐྱོབ་ཡ་དེ་རེད། དེ་ལ་ཡ་ང་ཚོས་ཡ་ལན་དུ་མ་སོང་ནས་ཅིག་རྒྱབ་ཐུབ་ཅིག་བྱུང་ཡོད་རེད། ད་རིམ་པས་ཅིག་ཕ་གིའི་ད་ཁྱེད་རང་དྲ་རྒྱ་ནང་འདི་དང་འདི་འདྲའི་མཐུན་རྐྱེན་དེ་འདྲའི་ང་ཚོས་སྦྱར་ཐུབ་ཡ་ཡོད་མ་རེད། ང་ཚོའི་སྤུ་གུ་ཚོ་མང་པོ་ཅིག་ནི་ཧ་ལམ་ཅིག་ད་ལུང་ཁུག་ས་ཁུག་ཞེ་པོ་རེད། དེ་ནས་ཡོང་གི་རེད། ཨིན་ཊར་ནེཊ་སེ་དེ་གའི་ཡོད་ཁོ་ར་མ་རེད། རེད་བ། ད་ཡིན་ནའི་རིམ་པས་ཅིག་སང་ཉིན་གནངས་ཉིན་ང་ཚོ་སློབ་སྤྱི་ཚོ་ཚང་མ་འདུ་འཛོམས་ཅིག་བྱས་བྱས་ང་ཚོ་ཅིག་འཛོམས་ཡས་ཡིན། དེ་དུས་ང་ཚོ་གོ་བསྡུར་བྱེད་ཀྱི་རེད་བསམ་གྱི་འདུག་ལགས་སོ། ད་ད་ལྟ་འཛིན་གྲྭ་བརྒྱད་པ་མན་ཆད་ཀྱི་ད་ད་ལྟ་བོད་ཁྱིམ་སློབ་གྲྭ་ཁག་གི་ད་དགེ་ལས་དགེ་རྒན་མང་པོ་ཅིག་ཡོད་རེད་པ་ལགས། ཁོང་རྣམ་པ་ཚོ་ད་དེའི་བར་དུ་དེ་ལ་ཕྱག་ལས་ད་ག་རེ་གནང་གི་རེད། འོ་འདི་ཡས་ང་ཚོས་གོ་བསྡུར་བྱེད་ཡ་ལ་ཡོང་གི་རེད། ད་ལྟའི་ཆ་ལ་ཡ་ང་ཚོས་བཀོད་རྒྱ་ག་རེ་བཏང་ཡོད་ཟེར་ན། ཨ་ནི་ཚང་མ་ལོ་ག་སོ་རེ་ཅིག་ལས་ཞུགས་ནང་ལ་ཡོད་པའི་ཅིག་གནས་ཡོད་ཟེར་བྱས་གནས་དགོས་རེད་ཟེར་བྱས་བཀོད་ཁྱབ་འདི་ཕྱིན་ཡོད། ཧོབ་རྒྱག་ཧོབ་རྒྱག་འདི་ཆགས་དུས་ད་ཕ་མ་ཚང་མ་ལ་དཀའ་ངལ་འཕྲད་བསམ་འདུག་ང་ཚོ་ར་བས་ནི་དཔེ་དཀའ་ངལ་རེད། ད་འདི་ཊི་སི་ཝི་ལ་ཁོ་རང་ཚོ་ལ་ཧོབ་རྒྱག་ཧོབ་རྒྱག་ཁག་ཏུ་ཡོད་མ་རེད་བསམ་འདུག་སློབ་གྲྭ་གི་ད་སྤུ་ སྤུ་གུ་གི་སྲུང་སྐྱོབ་ཆེད་དུ་རེད་བ། འོ་དེ་ང་ཚོ་སྤུ་གུ་ལ་དཀའ་ངལ་ཆེན་པོ་འདུག་ང་ཚོ་སྤུ་གུ་སློབ་སྦྱོང་ད་ག་པར་བཏང་བ་ད་མ་གཞིས་ཆགས་འགྲོ་ཊུ་ཤན་བྱེད་ས་ཡོད་མ་རེད། མ་གི་འཛིན་གྲྭ་ལྔ་པ་མ་ཤེས་མ་རེད། འོ་དེ་སྤུ་གུ་ལ་ད་དེ་སློབ་སྦྱོང་འཐུས་ཤོར་འགྲོ་གི་མ་རེད་བསམ་གི་འདུག་ད་ངས་ཕ་མ་ཚོ་ལ་ཡ་ག་རེ་ཞུ་དགོས་ཟེར་ནང་ལ་ཡ་ནང་ལས་ཨ་ནི་ཅིག་ག་སོ་རེ་ཅིག་ད་གང་མང་ཡོང་ཡོང་ཅིག་གནང་ཐུབ་ཡ་འབད་བརྩོན་གནང་པ་ཡིན་ན་འདི་ཡག་པོ་ཡོང་གི་རེད། ལྷག་པར་དུ་ཅིག་བོད་ཡིག་གི་ཐོག་ལ་རེད། ཨང་རྩིས་ཀྱི་ཐོག་ལ་རེད། ཨ་ནི་ད་ག་ནང་བཞིན་ཅིག་དབྱིན་ཇིའི་ཐོག་ལ་རེད། ཨ་ནི་དེ་མ་ཡིན་པའི་ཡང་སྤུ་གུ་ཚོ་ལ་ཡ་ཅིག་ཞེ་པོ་ཅིག་ནང་ཆོས་བསྐུར་མ་ཐུབ་པ་ཡིན་ནའི་ཡང་ཅིག་སྒྲུང་དེབ་ཀློག་ཐུབ་ཡ་དང་དེ་འདྲས་ཡོད་རེད་བ། ད་དབྱིན་ཇིའི་ཐོག་ནས་སྒྲུང་དེབ་ཀློག་ཡ་མང་པོ་ཡོད་རེད། ད་ག་ནང་བཞིན་གྱི་ཅིག་བོད་ཡིག་ཐོག་ནས་སྒྲུང་དེབ་མང་པོ་ཀློག་ཡ་ཡོད་རེད། ཕྱག་དཔེ་ཀློག་ཡ་ཡོད་རེད། གང་ལྟར་དུ་ཅིག་གནང་གི་ཡིན་ན་ཕ་མ་ཚོས་ཁུར་མ་ཉུང་ངུ་ཅིག་བཞེས་ཡ་ཡོད་རེད། བྱས་ཙང་འདི་བཞེས་རོགས་གནང་ཞེས་ངས་འབོད་སྐུལ་ཞུ་ཡ་ཡིན།